པ་སངས་སྐྱིད་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་འཚམས་འདྲི་ཞུ་གི་ཡིན། ད་བོད་མི་མང་པོ་གཅིག་ག་མཚོན་ན་ཚོང་ར་བྱས་སྐད་ཆ་བཤད་ཡོང་དུས་སྐབས་སུ་ལམ་སང་གཅིག་རྒྱན་ཆ་དང་ཟས་རིགས་ད་ག་ནང་བཞིན་གྱོན་ཆས་ལ་སོགས་པ་བཤམས་ཡོད་པ་དང་ཡང་ན་ལག་པ་འཆང་ཡ་ཡོད་ཡ་གི་བསམ་བློ་གཅིག་ཏག་ཏག་འཁོར་ཡོང་གི་ཡོད་རེད། ཡིན་ན་ཡང་ད་སྐབས་ཆེས་དེང་དུས་ཀྱི་ཐབས་ལམ་བེད་སྤྱོད་བཏང་བྱས་མི་རྣམས་ཀྱིས་དྲ་རྒྱའི་ནང་དུ་ཚོང་ར་གཉེར་ནས་ཚོང་རྒྱག་གི་ཡོད་ལ། ཡང་དྲ་རྒྱའི་ནང་གི་ཚོང་ར་ཡིན་ན་ཚོང་ཆེན་པོ་རྒྱག་མཁན་ཚོ་རྒྱལ་ཁབ་དང་རྒྱལ་ཁབ་བརྒྱུད་ནས་འགྲོ་མི་དགོས་ལ། ཡང་ཚོང་ཆུང་ཆུང་རྒྱག་མཁན་ཚོ་ཡིན་ན་ཡང་ས་ཆ་དང་ས་ཆའི་བར་ལ་འགྲོ་མི་དགོས་པ། ད་ག་ནང་བཞིན་གྱི་ནམ་རྒྱུན་དུ་ང་ཚོའི་འཚོ་བའི་ནང་དུ་ཅ་ལག་ཆུང་ཆུང་ཉོ་གི་ཡིན་ན་ཡང་ཚོང་ཁང་དུ་འགྲོ་མི་དགོས་པར་དྲ་རྒྱའི་ལམ་ནས་ཐག་རིང་ཐུང་དང་ཅ་ལག་ཆེ་ཆུང་ལ་མ་ལྟོས་པར་མང་པོ་ཅིག་མངགས་ཉོ་བྱ་ཐུབ་ཀྱི་འདུག་དེ་ཡིན་དུས་སྐབས་ལ་བོད་མི་ཚོ་ཡིན་ན་ཡང་ད་ལྟའི་དུས་རབས་དང་མཐུན་པའི་ཐབས་ཤེས་དང་རྣམ་དཔྱོད་བེད་སྤྱོད་བཏང་བྱས་དྲ་རྒྱའི་ནང་དུ་ཚོང་ར་གཉེར་གྱི་འདུག་ལ། ཡང་དྲ་རྒྱའི་ལམ་དུ་ཚོང་རྒྱག་གི་འདུག་དཔེར་ན་དཔལ་འབྱོར་པར་སྐྲུན་ཁང་ཅེས་པའི་པར་སྐྲུན་ཁང་འདི་ཡིན་ན་ཡང་བོད་དང་འབྲེལ་བ་ཡོད་པའི་དེབ་ཀྱི་རིགས་འདྲ་མིན་ཅིག་པར་སྐྲུན་བྱས་རྗེས་ཚོང་འགྲེམས་བྱེད་ཀྱི་འདུག་དྲ་རྒྱའི་ནང་དུ་ཚོང་ར་གཉེར་ཏེ་ཁྱེད་ལ་དེབ་གང་འདྲ་ཅིག་ས་ཆ་གང་ཅིག་ཏུ་བསྐུར་དགོས་ཀྱང་མཐུན་འགྱུར་རོགས་རམ་གནང་གི་འདུག་དཔལ་འབྱོར་པར་སྐྲུན་ཁང་ནི་རྒྱ་གར་གྱི་ནང་དུ་བོད་བརྒྱུད་ནང་བསྟན་དང་བོན་ཆོས། བོད་ཀྱི་རིག་གཞུང་དང་ལོ་རྒྱུས། ཆབ་སྲིད་དང་སྐད་ཡིག་ལ་སོགས་པར་འབྲེལ་བ་ཡོད་པའི་དཔེ་ཆ་དང་དེབ་སོགས་པར་སྐྲུན་བྱས་ཏེ་ཚོང་འགྲེམས་བྱེད་མཁན་གཙོ་བོ་དེ་ཆགས་ཡོད་པ་རེད་ལ། ཡང་བཙན་བྱོལ་བོད་གཞུང་གི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པའི་དེབ་ཚོང་འགྲེམས་བྱེད་མཁན་ཡང་ཡིན་པ་རེད། དེ་ནས་ཡང་དྲ་རྒྱའི་ཚོང་ར་གི་ནང་དུ་སུ་པན་ནམ་ཡང་ན་དམར་ཚྭ་ཚོང་རྒྱག་མཁན་གྱི་ཁྱིམ་རྒྱུད་ཀྱི་ཚོང་ལས་གཉེར་མཁན་ཅིག་འདུག་ལ། ཁོང་ཚོས་ཀྱང་དྲ་རྒྱའི་ཚོང་ར་ནས་སུ་པན་ཁ་ཚ་མངགས་ཉོ་བྱེད་མཁན་ཚོ་དུས་ཐོག་ལ་མཁོ་སྤྲོད་བྱེད་ཀྱི་འདུག་སུ་པན་ཁ་ཚ་ཚོང་རྒྱག་མཁན་འདི་ནི་ཁྱིམ་རྒྱུད་ཀྱི་ཚོང་ལས་ཅིག་ཡིན་པ་དང་། ཁྱིམ་རྒྱུད་འདི་ཡིས་བོད་ལ་དུས་འགྱུར་མ་བྱུང་བའི་སྔོན་ནས་བོད་ཀྱི་མི་ཚང་གཞན་པ་དང་མ་འདྲ་བར་རྒྱ་གར་ནས་སུ་པན་བཟོ་ཡག་གི་རྒྱུ་ཆ་ནང་འདྲེན་གྱིས་ནང་མི་ལ་ཁ་ཟས་དམར་ཚྭ་བཟོ་བའི་གོམས་གཤིས་ཤིག་ཡོད་འདུག་ད་ལྟ་ཁ་ཚ་བཅས་སུ་པན་གྱི་ཟས་རིགས་མིང་རྟགས་ལ་བསྐྱུར་ནས་ཨ་རིའི་ཟས་རིགས་ཚོང་ཁང་གང་མང་གི་ནང་དུ་མཐོང་རྒྱུ་ཡོད་པ་དང་། ཟས་རིགས་དེ་ཆེས་སྲུང་བརྩི་ལ་སོགས་པར་ཉམས་ཞིབ་ཀྱིས་ཨེ་ཤ་ཡའི་བོད་ཀྱི་ཁ་ཟས་བཅས་བཟའ་བཅའི་མིང་རྟགས་ལ་བསྐྱུར་འདུག་པ་མ་ཚད་པའི་ཡང་ཞོར་དུ་བོད་དོན་དྲིལ་བསྒྲགས་དང་ཧི་མ་ལ་ཡ་གི་རི་རྒྱུད་སོགས་ལ་སློབ་གསོའི་ལས་དོན་སོགས་ལ་རོགས་སྐྱོར་འཚོལ་བ་སོགས་ཀྱི་ལས་དོན་སྒྲུབ་ཀྱིན་ཡོད་འདུག་སུ་པན་ཁ་ཚ་ཚོང་རྒྱག་མཁན་གྱི་མིང་ལ་ཁ་དཔོན་བདེ་ཆེན་ཞུ་གི་ཡོད་འདུག་བདེ་ཆེན་ནི་བོད་ནས་སྐྱེས་ཤིང་སྤྱི་ལོ་1959ལོར་ཨ་མ་ལགས་དང་མཉམ་དུ་སྐྱབས་བཅོལ་ལ་ཡོང་བ་དང་། ཨ་རིའི་ནང་ནས་འཚར་ལོངས་ཀྱིས་སློབ་གྲྭ་ཆེན་མོ་མཐར་ཕྱིན་ཏེ་རི་མོ་དབྱིབས་བཟོའི་ཆེད་ལས་པ་ཅིག་ཡིན་འདུག་སྤྱི་ལོ་1980ལོར་བདེ་ཆེན་གྱི་པཱ་ལགས་བོད་ནང་ནས་བཙོན་ཁང་དུ་ལོ་21ལ་བཞུགས་རྗེས་ཨ་རི་ལ་ཕེབས་ཏེ་ནང་མི་ལྷན་འཛོམས་བྱུང་ཡོད་འདུག་པས། དེའི་རྗེས་སུ་བདེ་ཆེན་ལགས་ནས་ཁྱིམ་རྒྱུད་ཀྱི་ཁ་ཟས་དེ་ཁྱིམ་རྒྱུད་ཀྱི་ཚོང་ལས་ལ་བསྒྱུར་ཏེ་ཁ་ཚ་ཅེས་མིང་བཏགས་ནས་རྒྱལ་སྤྱིའི་ཚོང་རར་འགྲེམས་འགོ་བཙུགས་ཡོད་པ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མིའི་དྲ་རྒྱའི་ཚོང་ར་ཡོད་བཞིན་དུ་བོད་ནང་དུ་ཡང་བོད་མིའི་ཚོང་ར་ལ་སོགས་པའི་བོད་མི་རང་གིས་གཉེར་བའི་ཚོང་ར་འདྲ་མིན་ཅིག་འདུག་ལ། བོད་མིའི་ཚོང་ར་ཅེས་པའི་དྲ་རྒྱ་འདིའི་ནང་དུ། བོད་ཀྱི་པགས་རིགས་ཀྱིས་བཟོས་པའི་དངུལ་ཁུག་དང་ཐང་ཀ་ལ་སོགས་པ་བཙོང་ཡ་ཡོད་པ་དང་། དྲ་རྒྱའི་ཚོང་ར་འདིའི་ནང་དུ་ཐོ་འགོད་བྱས་པ་ཡིན་ན་ཅ་ལག་གི་རིན་གོང་ཇེ་ཆུང་ལ་འགྲོ་གི་འདུག་ད་ཡང་ང་ཚོའི་སྤྱི་ཚོགས་ནང་དུ་གཞོན་སྐྱེས་ཆེད་ལས་པ་མང་པོ་བྱུང་གི་ཡོད་པ་བཞིན། བོད་པའི་གྱོན་ཆས་དཔེ་གསར་བཟོ་མཁན་གྱི་ཆེད་ལས་པ་བུ་མོ་སྤུན་གཉིས་ཀྱིས་བོད་པའི་སྲོལ་རྒྱུན་ཆས་གོས་མང་ཤོས་ལ་ཕྱོགས་པའི་ཐོག་ནས་གྱོན་ཆས་ཀྱི་མིང་རྟགས་ལ་དགའ་རིས་ཅེས་བོད་པའི་དཔེ་གསར་གྱོན་ཆས་རྒྱལ་སྤྱིའི་ཚོང་རར་འགྲེམས་ཀྱི་ཡོད། དགའ་རིས་གྱོན་ཆས་བཟོ་དབྱིབས་འཆར་འགོད་པ་བུ་མོ་དེ་གཉིས་ཚེ་རིང་ཆོས་སྐྱིད་དང་ཚེ་རིང་བདེ་སྐྱིད་རེད་ལ། རྒྱ་གར་ནས་སྐྱེས་པའི་ཕ་མ་གཅིག་གི་བུ་མོ་སྤུན་ཀྱག་གཉིས་རེད་འདུག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་དགའ་རིས་གྱོན་ཆས་ཀྱི་དྲ་རྒྱའི་ཚོང་ར་རེད་ལ། ཡང་རྒྱ་གར་གྱི་སྒང་ཏོག་དང་ལྡི་ལི་ས་གནས་སོགས་སུ་ཚོང་ཁང་ཡོད་པ་མ་ཚད། ཡུ་རོབ་དང་ཨ་རི་ལ་སོགས་པའི་ཕྱིའི་རྒྱལ་ཁབ་ཀྱི་ཚོང་རར་ཡང་བཀྲམ་གྱི་ཡོད་འདུག་ཡང་བུ་མོ་སྤུན་འདི་གཉིས་ཀྱིས་ཆེད་ལས་འདི་ལྟ་བུ་གདམ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་ལ་སོགས་པའི་སྐོར་ལ་སྤུན་ཀྱག་ཆེ་བ་ཚེ་རིང་ཆོས་སྐྱིད་ཀྱིས་ང་ལ་སྐད་བརྒྱུད་དེ་ངོ་སྤྲོད་ཞུས་བྱུང་། སྤྱིར་བཏང་ནི་ང་སྒྱུ་རྩལ་གྱི་རིགས་ལ་ཆུང་ཆུང་སྐབས་སུ་ནི་དཔེ་དགའ་བོ་ཡོད་རོ། ཨ་ནི་འདི་འདྲ་བྱེད་དུས་ཨ་ནི་ང་ཚོ་རྗེས་ལ་ཨ་ནི་སློབ་སྦྱོང་འདི་ཨ་ནི་གྱོན་ཆས་དཔེ་གསར་བཟོ་ཡག་གི་ཐོག་ལ་སློབ་སྦྱོང་འདི་བྱས་ཡིན་པ། ཨ་ནི་མུ་མཐུད་བྱས་པའི་རྗེས་ལ་ཨ་ནི་རྒྱ་གར་གྱི་གྱོན་ཆས་དཔེ་གསར་བཟོ་ཡག་གི་ཨ་ནི་བཟོ་གྲྭ་དེ་འདྲ་ལ་ཨ་ནི་ལས་ཀ་བྱས་ཉམས་མྱོང་བསགས་དེ་འདྲ་བྱས་པའི་རྗེས་ལ་ཨ་ནི་ང་རང་ངེད་ཀྱི་སྤུན་ཀྱག་ཆུང་ང་ཚེ་རིང་བདེ་སྐྱིད་ང་གཉིས་མཉམ་དུ་ཨ་ནི་གྱོན་ཆས་དཔེ་གསར་གྱི་བཟོ་གྲྭ་ཅིག་སྒོ་ཕྱེ་ཡག་གི་ཨ་ནི་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ང་ཚོ་གྱོན་ཆས་ཨ་ནི་སོ་སོ་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་ཅིག་གྱོན་ཆས་དཔེ་གསར་གྱི་བཟོ་གྲྭ་སྤེལ་ན་ཡག་པོ་ཡོད་རེད་དེ་འདྲ་འདྲ་བོ་དྲན་སོང་། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་ལྟ་དེ་འདྲའི་ལྟ་འོང་དུས་ཙམ་པ་ལ། ང་ཚོ་གི་བོད་པ་གི་ཕྱུ་པ་འདི་ཨ་ནི་དུས་ཆེན་དང་ཨ་ནི་ཞབས་བྲོ་འཁྲབ་དུས་དང་ཨ་ནི་སྡིངས་ཆ་དེ་འདྲའི་སྒང་ལ་བཏབ་ཡ་མ་གཏོགས་ཨ་ནི་ནམ་རྒྱུན་དུ་དེ་འདྲའི་མནབ་གི་ཡོད་མ་རེད་བ། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་དེང་སང་གི་ན་གཞོན་ཁོང་རྣམ་པ་གི་འདོད་པ་དང་ཨ་ནི་དེང་སང་དུས་ཚོད་ཀྱི་ཨ་ནི་དཔེ་གསར་དང་དཔའ་བའི་ཨ་ནི་ཕྱུ་པ་དང་ཨ་ནི་ཆས་གོས་དེ་འདྲའི་བཟོ་བ་ར་ཡིན་ག་ཕྱིན་ན་ཨ་ནི་ན་གཞོན་དང་རྒན་པ་དང་ཚང་མ་གི་མནབ་གི་རེད་དེ་འདྲའི་འདྲ་བོ་དྲན་སོང་ར། ཕྱག་ལས་ཞུ་དུས་ཙམ་པ་ ཨ་ནི་ལས་ཁུངས་ལ་བསྡད་ནས་ལས་ཀ་བྱེད་ཡ་གཅིག་པོ་མ་ཡིན་པ་དང་ཨ་ནི་སྨན་པ་དང་ཨ་ནི་ཁྲིམས་དང་དེ་འདྲ་གཅིག་པོ་མ་ཡིན་པ་ཡང་ལས་ཀ་ཆེན་པོ་ཆུང་ཆུང་ག་རེའི་ཐོག་ནས་ལས་ཀ་ག་འདྲ་ཡིན་ན་བྱས་ནས་ནི་ཡག་པོ་ཆགས་ཡ་ཡོད་རེད། ཨ་ནི་ང་གཉིས་ཀྱིས་ནི་ལས་ཀ་ཡག་པོ་བྱས་ནས་ཡག་པོ་བྱུང་བ་ལ་ཡིན་ག་བྱས་ན་ཨ་ནི་ད་ལྟ་ང་ཚོ་གི་དུས་ཚོད་ཀྱི་ན་གཞོན་གཞན་པ་དང་ཨ་ནི་གཞུག་མ་མ་འོངས་པ་ལ་ཨ་ནི་ན་གཞོན་རྣམ་པའི་ཆེད་དུ་ཨ་ནི་མིག་ལྟོས་ཡག་པོ་ཅིག་ཆགས་ཀྱི་རེད་དེ་འདྲ་འདྲ་བོ་དྲན་སོང་། ཡང་རྣམ་པ་ཚོས་བོད་ཀྱི་དཔེ་གསར་གྱོན་ཆས་དེ་འདྲ་མངགས་ཉོ་བྱ་འདོད་ཡོད་ན་དགའ་རིའི་དྲ་རྒྱ་བརྒྱུད་དེ་མངགས་ཉོ་བྱས་ཚེ་ཁོ་ཚོས་དུས་ཐོག་ལ་མཁོ་སྤྲོད་བྱ་ཐུབ་ཀྱི་ཡོད་འདུག་ཡང་དེ་དང་ཕྱོགས་མཚུངས་བོད་ཀྱི་ཐུན་མོང་མ་ཡིན་པའི་ཁ་ཟས་རྩམ་པ་ཡིན་ན་ཡང་ད་ལྟ་དྲ་རྒྱའི་ཚོང་ར་བརྒྱུད་དེ་མངགས་ཉོ་བྱ་ཐུབ་ཀྱི་འདུག་ལ། བོད་ཀྱི་རྩམ་པ་ཚོང་ཁང་བཅས་དྲ་རྒྱའི་ནང་དུ་ཚོང་ར་བཙུགས་ཡོད། རྩམ་པ་དྲ་ལམ་ཚོང་ཁང་འདིའི་ནང་རྩམ་པའི་ཕན་ཡོན་དང་རྩམ་པའི་སྡེབ་སྦྱོར། རྩམ་པ་བཟོ་མཁན་སུ་ཡིན་ལ་སོགས་གསལ་བོ་འདུག་ལ། རྩམ་པ་རྒྱ་མ་གང་ལ་རིན་གོང་ག་ཚོད་ཡིན་པ་སོགས་ཆ་ཚང་བ་ལྟ་ཐུབ་ཀྱི་འདུག་བོད་མི་མང་པོ་ཅིག་རང་གི་ཕ་ཡུལ་བོད་དང་ཁ་བྲལ་བ་དང་མཉམ་དུ་རྩམ་པ་ལ་ཡང་ཁ་བྲལ་སོང་བ་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་ཀྱི་རྩམ་པ་དེ་བཟོ་བའི་བརྒྱུད་རིམ་ཆ་ཚང་བ་བརྒྱུད་ཐུབ་ཀྱི་མེད། ཡིན་ན་ཡང་གཤམ་ནས་ང་ཚོ་ཚང་མ་མཉམ་དུ་ཡུ་ཊུབ་བརྒྱུད་དེ་རྩམ་པའི་སྐོར་གྱི་བརྙན་འཕྲིན་ཅིག་ལ་མཉམ་དུ་ལྟ། བཀྲ་ཤིས་བདེ་ལེགས། ང་ཚོ་ཨ་མེ་རི་ཁའི་ནང་ལ་བསྡད་པའི་བོད་ཀྱི་རྩམ་པ་ཚོང་ཁང་ཡིན། ང་རང་ལོ་ཆུང་ཆུང་ནས་བཟུང་རང་གི་ཕ་ཡུལ་དང་ཁ་བྲལ་བྱས་ཕྱི་རྒྱལ་ལུང་པ་ལ་བསྡད། རང་གི་ཕ་ཡུལ་དང་ཁ་བྲལ་ནས་ལོ་དང་ཟླ་བ་ག་ཚོད་མང་པོ་སོང་བ་དེ་ཙམ་གྱིས་རང་གི་ཕ་ཡུལ་དང་ཕ་ས་དྲན། མི་ལུང་པ་བསྡད་ནས་རེ་བ་ག་ཚོད་བྱས་ན་ཡང་རང་གི་ཕ་ཡུལ་དེ་ལ་ལོག་རྒྱུའི་གོ་སྐབས་ཤིན་ཏུ་ཆུང་ཆུང་རེད། རང་གི་ནུས་པ་གང་ཡོད་བཏོན་ནས་ཡང་དང་ཡང་དུ་ཚོད་ལྟ་བྱས་པའི་རྗེས་ནས་བོད་ཀྱི་རྩམ་པ་ནང་བཞིན་རྩམ་པ་ཞིམ་པོ་ཞིག་བཟོ་ཐུབ་སོང་། བསམ་ལ་སྤོབས་པ་དང་བཅས་ཏེ་བོད་པ་དང་རྩམ་པ་ལ་དགའ་པོ་བྱེད་མཁན་རྣམས་ལ་ཞུ་ཡ་ལ། ཁྱོད་ཚོ་རྩམ་པ་ཉོ་དགོས་ན་ང་ཚོ་བོད་ཀྱི་རྩམ་པ་ཚོང་ཁང་ལ་རྩམ་པ་ཞིམ་པོ་ཞིག་དྲ་ལམ་ཁ་བརྒྱུད་ནས་བཙོང་རྒྱུ་ཡོད། རྩམ་པ་བཟོ་མཁན་ནི་བོད་ནས་སྐྱེས་ཤིང་ཕྱིས་སུ་བཙན་བྱོལ་ལ་ཡོང་ནས་ད་ལྟ་བྱང་ཁ་ལ་ཧྥོ་ནི་ཡ་ལ་འཚོ་བ་རོལ་བཞིན་པའི་བུ་མོ་དོན་གྲུབ་ཚེ་རིང་དང་རྡོ་རྗེ་མཚོ་ཆེ་བའི་བཟའ་ཚང་གཉིས་རེད་ལ། གོང་གི་འགུལ་རིས་དེ་ཡིན་ན་ཡང་དོན་གྲུབ་ཚེ་རིང་ལགས་ནས་གློག་ཀླད་མཉེན་ཆས་བེད་སྤྱོད་ཀྱིས་འཆར་འགོད་བྱས་པ་དང་། ཡང་འགུལ་རིས་དང་མཉམ་དུ་སྐད་ཆ་བཤད་མཁན་ཡང་བཟའ་ཚང་རྡོ་རྗེ་མཚོ་ཡིན་པ་རེད། ཡང་ཁོང་བཟའ་ཚང་གཉིས་ཀྱིས་བརྗོད་ན། བོད་མི་ཚོར་རྩམ་པ་ཟ་བའི་གོམས་གཤིས་མུ་མཐུད་ནས་ཡོང་རྒྱུ་ལ་སོགས་པའི་དམིགས་ཡུལ་བཟུང་ནས་ཚོང་ཡོད་མེད་ལ་མ་ལྟོས་པར་བོད་མི་ཚོར་རྩམ་པ་ཟ་ཡ་བཟོ་རྒྱུའི་ཁ་ཕྱོགས་བཟུང་ཡོད་ཟེར། དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་རོགས་གནང་།